ཚང་མ་ཡང་མཐའ་མ། ཁྱེད་རང་ག་ཞིག་ཨ་ཝེ་ཏེ་ཌི་ཡ། ཏང་ཏང་ཏང་། ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་ག་བྱེད་ཡ་ལབ་ན་ང་ཚོ། ནང་ནས་རྔན་པ་ལེན་རྒྱུ་དེ་ཚོ་ཊྲའི་བྱེད་ཡ་རེད། ཏང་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 ། ཁྱེད་རང་གིས་ཨ་ཅག་གི་རྔན་པ་བསྐུར་བཞག་ག་ནས་བསྐུར་འདུག་ལབ་ན། མོན་པ་གཞིས་ཆགས་ནས་བསྐུར་རེད། ནས། ཝའོ། ཧ་ནི་ག་ཅིག་ཀེན་ཌི་བཟོས་རྒྱུ་རེད་ཤོ། ཏང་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 ། དང་པོ་དེ་རེད། ཏབ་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 རེད་ས་རེད། མོ་ཅིག་འདུག་དེ་ལ། དེ་འདྲ་འདུག་ཤག་དེ་ད་འུ་ཚོ་འགྲོ་འདུག་ཆམ་པ་ཧ་ཅང་སྨན་འགྲོ་འདུག་ཆམ་པ་སྨན་མ་དང་རྔན་པ་ཡིན་མ་ཅིག་ཡ་འོ་མ་འོ་མ་འོ། ཨེ་སི་ཐེ་ཊིག་ཁར་ས། ཨེ་སི་ཐེ་ཊིག་ཨེ་སི་ཐེ་ཊིག་ཆ་ཚ། འདི་ནོ་དོ་ཝིག་སི་འདྲ་བོ་འདུག་ཆམ་པ་ཐེབས་ཙམ་ཕན་ཐོགས་ཡ་རེད། ཆམ་པ་ཐེབས་ཙམ་མ་སྐད་ན་དུ་ཙམ་མ་ག་ཅི་འདི་ལ་ཨིན་གྷི་རི་ཌི་ཡེན་སི་བྲིས་འདུག་ད་འོ་འདི་རང་བྲིས་དེ་ལ། ཨོ་ད་ང་ཚོ་ནེག་སི་ཊི་ཊྲའི་བྱེད་རེད་འདི། ཁ་པེ་གོ་ད། ཅི་རེད། མེང་གོ་མེང་གོ་ག་ཅི་རེད། གཅིག་ལི་ཅི། ལི་ཅི། ཏའོ་ལ། དེ་ནང་ལ་ལ་དེ་འདྲ་རེད། དེ་འདྲ་ཆུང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 ་ཡ། པེ་ཀེ་ཆུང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 ་། འདི་ད་འདི་འགྲོ་འདི་ཇུས་ཟེར་བ་འདི་རེད། Cheers. ཨོ། བོད་ཡིག་ཏུ། ཇེ་ལི་ཇེ་ལི་མ་རེད་ད་ཇེ་ལི་ཇེ་ལི། ཇེ་ལི། ཧོ་ནི་ང་ལའིཀ་ཇེ་ལི། ན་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 ཇེ་ལི། ཉི་མ་ཞག་ཏུ་ན་ཡིན་ད། ཨ་ནི་ལི་ཅི་རོ་རང་འདུག་ཡག་པོ་འདུག་ཨེ། ཤོ། ཨོ། འདི་འདྲ་ག་འདྲ་འདུག་ཧ་བ་ཧ་བ་ཡི། ང་ད། བ་ཞིམ་པོ་ཡོད་ན། གཅིག་པོ་གཅིག་རྐྱང་ཡོད་རེད་བསམ། དེ་ད་ད་དེ་ལ་པར་ལ་ག་འདྲ་འདུག་ནི། ཁྱེད་རང་ག་ཞིག་ཨ་ཝེ་ཏེ་ཌི་ཡ། ཏང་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 ། འདི་རྨོ་མོ་གིས་བཟོས་ཀྱི་རེད། ཅི་ཀེན་ཁ་ཅིག་སི་པན་རེད། སི་པན་མང་པོ་བླུགས་མེད་ཅི་ད་ན་ང་ཚོ་སི་པན་མང་པོ་ཟ་ཡི་མེད། ཁ་ཚོང་མང་པོ་ཟ་ཡི་མེད་ད། དེ་ཕྱིན་ནས། ཨུ་ཨི་ཤི། ཨ་ཅོ་གོ་ས་འགྲོ་འདུག་ཅི་ཅུག་ཅུག་བཏང་དགོས་འདུག་ད་གིན་ཉོན་འདྲ་ཟ་ས་ཡིན་ནའང་། དེ་ནས་རོ་གཅིག་ཟས་ར་ཡང་མང་པོ་ཟ་ཤོར་གི་འདུག་ར། Bye bye. Thanks for watching. Like and subscribe. Bye bye.